ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ཡང་ང་ཚོ་བོད་ཀྱི་ཤོག་གུ་འདི་དང་བོད་ཆས་བྱས་པ་ཡིན་ན། ཕལ་ཆེར་ལོ་ངོ་1300་ཁ་གི་ད་དེ་རིང་སང་ཉིན་ལོ་རྒྱུས་དེ་ནས་དངོས་སུ་ཡོད་པ་དེ་འདྲ་ཞིག་རེད། དེ་སྡེ་དགེ་གི་བོད་ཤོག་ཡིན་ནའང་སྤྱིར་བཏང་ངེད་ཀྱི་གི་ཡོང་པ། དེ་ནས་ངེད་ཀྱི་གི་འབུ་གི་དེ་ནས་ངེད་ཀྱི་ཟ་རྒྱུ་མེད་འོང་ཟེར་ལ་ཁེ། འབུ་ཁེ་མི་ཟ། བྱི་བ་ཟ་རྒྱུ་མེད་འོང་། དེ་ནས་ངེད་ཀྱི་གི་གཉིད་ལ་མི་གནོད་མཁན་དེ་འདྲ་གི་ཁྱད་ཆོས་ཡོད་རེད་ཟེར། ད་རུང་ཁྱད་ཆོས་གཙོ་བོ་ཅི་ཡོད་རེད་ཟེར། ཁྱད་ཆོས་གཙོ་བོ་དེ་དེ་ནས་ད་ཅི་ཟེར་གོ། ཆུ་ནང་འོང་ན་མི་གྲང་མི་ངས་ཁྱད་མཚར་རེད་སོང་སྟེ། ཤོག་གུ་དེ་ཆུ་ནང་སྦངས་ཚར་ན་ད་དཔེ་གསོག་རྒྱུ་རེད་དྲན་ཏེ། ད་ཤོག་གུ་དེ་ཆུ་ནང་སྦངས་ན་འོ་ཤོག་གུ་ལ་གནོད་འགོ་ཡོད་ལ་མ་རེད། དེ་ངས་ཚོད་ལྟ་ཅིག་བཟོ་གི་ད། རེད་རེད། ངས་ཅིག་བལྟས་གོ། ད་ཤོག་གུ་མི་ལོ་རྒྱུ་རེད་འགྲོ་རྒྱུ་རེད། ཅི་འདྲ་རེད་ཅིག་བལྟས་ཨ། ཕལ་ཆེར་མི་ལོ་གི་རེད་རྒྱུ་རེད་གོ་གི། འདི་ནས་ཅིག་ཏུ་སྦངས་བཞག་ན་དེ་ནས། ང་རང་ཚོ་ཕ་གི་གི་གྲི་ཐོག་བཟོ་བཞག་ན་ཅི་བཤད་མ་རེད་གི། ད་རེད་ད། ཨོ་རེད། ད་ཅི་ཨོ་ཅོ་གི་མི་ཅོ་གི་ཆུ་ཅོ། ཨོ། ཆུ་ཚོད་མེད་མ་བཟོ། ཨོ་ཆུ་མེད་བཟོ་ད་ག་ལེ། ཨོ་འདི་ཚི་ལས་བཞག་ན་ཤོག་ཁུར་ཡོང་མ་རེད་འདི་རེད། ཨོ། འདི་ཅིག་གི་རེད། ཨོ་ཅིག་གི་རེད། སྒྲོལ་མ། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་གལ་ཆེ། ཨོ་འདི་རེད་འདི། ཨོ་ཡ། ཡ་གྲོགས་པོ་ལྷན་རྒྱས། ད་ང་ཚོ་བོད་ཀྱི་ཤོག་གུ་གི་ཁྱད་ཆོས་གཙོ་བོ་གཅིག་དེ་ཆུ་གི་ནང་བཀྲུས་ན་ཡང་ད་རུང་གནོད་འགོ་སྤུ་ཙམ་མི་འགྲོ་བ་དེ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ད་སྲོལ་རྒྱུན་གྱི་ལག་ཤེས་འདི་ཚོ་ལ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་འདྲ་ཅིག་རེད་འདུག་བ། ང་ཚོས་འདི་ནས་ང་ཚོ་མེས་པོ་གོང་མ་རྣམས་ལ་བསྟོད་བསྔགས་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ།